བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་14དང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་པ་22གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་ཡག་པོ་ཡོད་པས་མང་ཚོགས་ངོས་ནས་སེམས་འཚབ་གནང་དགོས་མེད་པ་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་ཁྱབ་ཁོངས་བཅས་ཀྱི་རྩིས་ལོ་2015-16ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་ཟིན་པ་དང་། དེ་བཞིན་བདུན་ཕྲག་འདིའི་གསར་འགྱུར་གལ་ཆེ་ཁག་གི་སྙིང་བསྡུས་ཤིག་གཟིགས་འབུལ་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་ཡག་པོ་ཡོད་པས་དེ་དོན་མང་ཚོགས་ནས་སེམས་འཚབ་བྱེད་མི་དགོས་པ་དང་། ད་ལན་གནས་ཆུང་ཆོས་རྒྱལ་ཆེན་མོས་བཀའ་ལུང་ཕེབས་དོན་བཞིན་རྒྱལ་བའི་མཚན་སྔགས་དང་སྨན་བླའི་མདོ་ཆོག་སྨན་བླའི་གཟུངས་སྔགས་བཅས་ཞབས་རིམ་ཁག་གྲངས་གསོག་དགོས་པ་དང་། ལྷག་པར་དུ་དུས་རྒྱུན་ནས་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། འདས་པའི་ཉིན་ཤས་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་ཐོག་ལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་འདྲ་མིན་ཐོན་བཞིན་པ་དང་འབྲེལ། འདི་ག་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་གི་རྩོམ་འབྲི་བ་རྣམ་རྒྱལ་ཚེ་དབང་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ལ་གནད་དོན་འདིའི་སྐོར་ཆེད་མངགས་བཅར་འདྲི་ཞུས་པར་སྲིད་སྐྱོང་མཆོག་གིས་འདི་ལྟར་གསུངས་སོང་། ཉེ་ཆར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཡང་སྐུའི་འཕྲོད་བཞེས་བརྟག་དཔྱད་དང་སྨན་བཅོས་བྱེད་དུ་ཕེབས་པའི་གནད་དོན་དང་འབྲེལ་བའི་ཐོག་ནས། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡང་གནས་ཚུལ་ད་སྣ་མང་ཅིག་འདུག་སེ་སྤེལ་བསྡད་ཡོད་རེད། ད་འདིས་ཀྱིས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡང་གུས་འདུད་ཞུ་མཁན་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཅིག་སེམས་འཚབ་སྐྱེ་གཞི་ཅིག་ཏུ་ཆགས་བསྡད་ཤག་ད་ད་རིང་ང་ཚོས་ཡང་གི་གནས་ཚུལ་དངོས་འབྲེལ་ག་རེ་ཡིན་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་ཡང་འདུག་བཅར་འདྲི་ཞུ་ཡ་ཡིན། སྐུ་ངོ་སྲིད་སྐྱོང་མཆོག་ད་རིང་ང་ཚོའི་བཅར་འདྲི་འདུག་དང་ལེན་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སྐུ་ངོ་ད་ལྟ་གོང་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཅིག་ཉེ་ཆར་གཟའ་ལྷག་པའི་ཉིན་ལ་ཡ་བཀའ་ཤག་གིས་ད་གནས་ཆུང་ལ་ཡ་སྤྱན་འདྲེན་ཞུས་པའི་སྐབས་ལ་ཅིག་ཞབས་རིམ་ཁག་ཅིག་ད་འཕྲལ་དུ་ད་གསོག་སྒྲུབ་དགོས་ཡ་གི་དེ་འདྲའི་བཀའ་ལུང་ཕེབས་ཤག་ད་ཡང་ངས་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཕྲོད་བཞེས་ག་འདྲ་རེད་བརྗོད་ན། སྤྱི་ཡོངས་ནས་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་གནས་སྟངས་འདི་ཞེ་དྲག་ཡག་པོ་རེད། ཉེ་བའི་ཆ་ནས་༸གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་མི་མང་ལ་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་ཨེམ་ཆི་མང་པོ་ཞིག་གིས་བརྟག་དཔྱད་གནང་བའི་སྐབས་ལ་སྐུའི་འཕྲོད་བཞེས་ཡག་པོ་ཞེ་དྲག་འདུག་གསུངས་པ་ལྟར་ཞེ་དྲག་ཡག་པོ་རེད། འདི་སོང་ཙང་མི་མང་ནས་ཐུགས་ཁྲལ་གནང་དགོས་མ་རེད་ཅེས་ཞུ་བ་ཡིན། ད་ག་ནང་བཞིན་ཉེ་ཆར་བཀའ་ཤག་ནས་ཨ་ནི་གནས་ཆུང་ལ་སྤྱན་འདྲེན་ཞུས་པའི་ལྟར་ད་ག་ནང་བཞིན་སྐུ་ཚེ་ཞབས་རིམ་དེ་འདྲ་ཞིག་ཕེབས་པ་རེད། འདི་ང་ཚོའི་ཆོས་རིག་ལས་ཁུངས་བརྒྱུད་བྱས་ཨ་ནི་གཞིས་ཆགས་ཁག་རེད། དགོན་སྡེ་ཁག་ལ་ང་ཚོས་རེ་འདུན་ཞུས་བཞག་ཡོད། ཚང་མས་ཀྱིས་ད་སྐུ་ཚེ་ཞབས་རིམ་གང་ཐུབ་ཅི་ཐུབ་གསོག་སྒྲུབ་གནང་གི་འདུག་ལ། མ་གཞི་ནས་ཕྱི་རྒྱལ་ཁག་རེད། གཞིས་ཆགས་ཁག་ནང་ལ་མ་སྐུལ་དང་བླངས་ཐོག་ནས་ཨ་ནི་སྐུ་ཚེ་ཞབས་རིམ་མང་པོ་ཞིག་གསོག་སྒྲུབ་གནང་གི་འདུག་འདི་ཧ་ལས་པའི་ཡག་པོ་རེད། ཨ་ནི་མུ་མཐུད་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། སྤྱི་ཡོངས་ནས་ད་ང་ཚོའི་བོད་མི་གི་སྤྱི་དོན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་པ་ཡིན་ན། ད་ག་ནང་བཞིན་ང་ཚོའི་དམ་ཚིག་གཙང་མ་འདི་ཨ་ནི་སྲུང་ཐུབ་པ་ཡིན་ན། ༸གོང་ས་མཆོག་གི་སྐུ་ཚེ་རིང་པོ་གནས་ཡ་ཐོག་ལ་མི་མང་ཐུགས་ཁྲལ་གནང་དགོས་མ་རེད། དུས་རྒྱུན་དུ་ནས་སྐུ་ཚེ་ཞབས་རིམ་གསོག་སྒྲུབ་གནང་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། མི་མང་ནས་ཡིན་པ་ཡིན་ན་ཡང་ད་ལྟ་གནང་བ་ནང་བཞིན་མུ་མཐུད་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་གནས་ཚུལ་ཐོན་ཡས་གཅིག་ལ་གཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་གང་ནུས་ཀྱི་རྨེན་བུ་ད་ལྟ་པྲོ་སི་ཊེཊ་ཞུ་གི་འདུག་ལ། འདི་གཅིག་གཤག་བཅོས་གནང་རྒྱུ་ཡིན་པའི་དེ་འདྲའི་གནས་ཚུལ་གཅིག་ཐོན་ཤག་དེ་གནས་ཚུལ་འདི་ཡང་སྙིང་བདེན་པ་ག་ཚོད་ཡིན་ན། ལགས་རེད། ད་ལྟ་དེ་ཅེས་གསུངས་པ་ནང་བཞིན་རེད། པྲོ་སི་ཊེཊ་ཟེར་ནའི་རེད། གང་ནུས་ཀྱི་རྨེན་བུ་ཟེར་ནའི་རེད། འདི་ད་ལྟ་ཁ་སང་དགའ་ལྡན་ཕོ་བྲང་ནས་དབྱིན་ཇི་ཐོག་ལ་དེ་གསལ་བསྒྲགས་གནང་བཞག་པ་ད་ག་རང་རེད། ཨ་ནི་པྲོ་སི་ཊེཊ་གི་ཊི་རིཊ་མེན་ཊི་ཟེར་གྱི་རེད་བ། པྲོ་སི་ཊེཊ་གི་སྨན་བཅོས་རང་རེད་མ་གཏོགས་གཤག་བཅོས་རྩ་བ་ནས་མ་རེད་ཅེས་ཞུ་ཡ་ཡིན། གལ་སྲིད་ངས་ཉེ་ཆར་རྒྱ་གར་གྱི་ཚགས་པར་གཅིག་གཉིས་ནང་ལ་ད་ག་ནང་བཞིན་དྲ་རྒྱ་བརྒྱུད་ནས་ཨ་ནི་ཡང་ཡི་གེ་དེ་འདྲ་འདུག་འདི་ནང་ལ་གཤག་བཅོས་གནང་དགོས་པ་རེད་ཅེས། གཤག་བཅོས་རྩ་བ་ནས་མ་རེད། ཨ་ནི་པྲོ་སི་ཊེཊ་རང་གི་སྨན་བཅོས་རང་གནང་ཡ་རེད། ད་པྲོ་སི་ཊེཊ་རྩོད་གཞི་ལྟ་བུ་ཆ་བཞག་པ་ཡིན་ན། ད་ང་ཨ་རི་ཡུན་རིང་པོ་བསྡད་ཡིན་ཙང་ཕ་གིར་ཡིན་པ་ཡིན་ན་ན་ཚ་དེ་སྤྱིར་བཏང་རང་བརྩི་གི་རེད། ལོ་40མཚམས་ནས་ད་བརྟག་དཔྱད་བྱེད་དགོས་རེད། དམིགས་བསལ་50མཚམས་ནས་ཨ་ནི་དམིགས་བསལ་ཕོ་ཡིན་པ་ཡིན་ན་ད་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད་ཞེས་བྱས་ནན་ཏན་གསུང་གི་རེད། ཨ་ནི་ལོ་60མཚམས་ཡོང་དུས་སྐབས་ལ་སྨན་བཅོས་བྱེད་དགོས་ཀྱི་རེད། ད་ལན་གོང་ས་མཆོག་དགུང་ལོ་80ཕེབས་པའི་སྐབས་ལ་ནི་སྨན་བཅོས་གནང་ཡོང་དུས་སྒང་ལ་སྤྱི་ཡོངས་ཀྱི་སྐུ་གཟུགས་ཧ་ལས་པའི་ཡག་པོ་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་ལྟ་པྲོ་སི་ཊེཊ་གི་སྨན་བཅོས་རང་རེད་མ་གཏོགས་དེ་འཕྲོས་པའི་གཤག་བཅོས་མ་རེད་ཞེས་གསལ་པོ་ཞུ་ཡ་ཡིན་ལགས། ད་ཉེ་ཆར་ད་ལྟ་རྡ་རམ་ས་ལའི་གི་གནམ་ཐང་ལ་ཡ་ད་ལྟ་གསར་འགོད་པ་ཁག་ཅིག་ལ་ཡ་བཀའ་ལན་གནང་བའི་སྐབས་ལ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྤྱན་གཅིག་དྲན་པའི་བདེ་པོ་མེད་པའི་གི་དེ་འདྲའི་དུས་བཀའ་སློབ་ཕེབས་ཤག་འདི་ག་འདྲ། ལགས་རེད། ང་ཕ་གིའི་གནམ་གྲུ་ཐང་ལ་གོང་ས་མཆོག་ལ་ཕེབས་སྐྱེལ་བཅར་བའི་སྐབས་ལ་ནི་གསར་འགོད་པ་ཞིག་བཀའ་འདྲི་གནང་སོང་། དེ་དུས་གོང་ས་མཆོག་ནས་སྤྱན་ འདི་སྐོར་གསུངས་སོང་། གཞི་རྩའི་དེ་ཕ་གི་ཨ་ནི་ཨ་རི་ལ་ཕེབས་པ་དང་ཨ་ནི་ཨེམ་ཆི་ནས་བརྟག་དཔྱད་བྱས་ཡོང་དུས་སྒང་ལ་ཨ་ནི་སྤྱན་འདི་ཐོག་ནས་ཨ་ནི་གང་ཡང་མ་རེད་ཤག་བྱས་བྱས་ཨ་ནི་གསལ་པོ་ཞེ་དྲག་གསུངས་ཤག་འདི་ཐོག་ནས་མི་མང་ནས་ཐུགས་འཚབ་གནང་དགོས་ཆེད་མི་འདུག་ཅེས་ཞུ་ཡིན་ལགས། ད་ད་ལྟ་སྨན་བཅོས་གནང་སའི་ཨ་རི་གི་ད་ལྟ་མེ་ཡོ་སྨན་ཁང་ལྟ་བུ་ཡིན་ན་ཅིག་ད་དེ་ཚོ་མཐུན་རྐྱེན་དང་ཅིག་གནས་ཚད་དང་དེ་ཚོ་ཅིག་ག་ཚོད་ཡག་པོ་ཡོད་ན། ད་འཛམ་གླིང་ཡོངས་ནས་ད་སྨན་ཁང་ནང་ནས་ཨ་ནི་མེ་ཡོ་སྨན་ཁང་ཟེར་མཁན་དེ་སྙན་གྲགས་ཆེ་ཤོས་དེ་རེད་བ། གོང་ས་མཆོག་ནས་ད་ཕལ་ཆེར་ལོ་9-10་ཙམ་ནས་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་དེ་བརྟག་དཔྱད་བྱེད་ག་སྐུ་གཟུགས་བརྟག་དཔྱད་བྱེད་ག་ཕེབས་གནང་གི་ཡོད་རེད། ཨ་ནི་ད་ཁོ་རང་ཚོ་རྒྱུས་ཡོད་ཙང་ད་ལན་སྨན་བཅོས་བྱས་ཏེ་ཡིན་པ་ཡིན་ནའི་ཡང་ཨ་ནི་མེ་ཡོ་སྨན་ཁང་རང་ལ་ཕེབས་པ་ཡིན་པ་ཡིན་ན་ཕ་གིར་ཨ་ནི་ཁོ་སྨན་ཁང་སྙན་གྲགས་སྐད་གྲགས་ཆེ་ཤོས་ཅིག་རེད། འདི་ནང་ནས་འཕྲུལ་ཆས་ཡག་ཤོས་བྱས། ད་ནི་སྨན་པ་ཡིན་ནའི་ཡང་འཛམ་གླིང་ནས་རྩེ་ཕུད་བྱས་བྱས་མཐུན་རྐྱེན་ཡིན་ན་ཡང་ཧ་ལས་པ་ཡག་པོ་ཡོད་ཙང་འདི་གས་ཨ་ནི་ཁོ་སྨན་པ་རེད། ཨ་ནི་འཕྲུལ་ཆས་རེད། མཐུན་རྐྱེན་ཐོག་ནས་འཛམ་གླིང་ནང་རྩེ་ཕུད་དེ་ད་ཁོ་ཕ་གིའི་མཐུན་རྐྱེན་བསྐྲུན་བཞག་ཡོད་རེད། འདི་སོང་ཙང་མི་མང་ཐོག་ནས་ཡིན་པ་ཡིན་ན་འདི་ཐོག་ལ་ཨ་ནི་ཐུགས་ལྷོད་ལྷོད་བྱས་ཞུ་རོགས་གནང་ཞེས་ཞུ་ཡིན་ལགས། ད་གནད་དོན་འདི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བ་ཡོད་དུས་ཅིག་མང་ཚོགས་ངོས་ལ་ཡ་ཅིག་ཐུགས་འཚབ་གནང་ཡ་ཅིག་ད་ག་ནང་བཞིན་གྱི་ད་ག་ནང་བཞིན་འགན་ཅིག་ཆགས་བསྡད་ཡོད་རེད། ད་སྐུ་ངོ་སྲིད་སྐྱོང་ངོས་ནས་ཅིག་མང་ཚོགས་ལ་ཡ་ག་རེ་གསུང་ཡོད་ན། ལགས་རེད། མང་ཚོགས་ངོས་ནས་ཐུགས་འཚབ་གནང་ཡ་དེ་ལ་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་གོང་ས་མཆོག་ད་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་བ། བླ་ན་མེད་པའི་དབུ་ཁྲིད་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་དུས་སྐབས་ལ་ཏན་ཏན་རང་ཐུགས་འཚབ་ཡོང་གི་རེད། ཡིན་ནའི་ཡང་བཀའ་ཤག་ངོས་ནས་ག་རེ་ཞུ་ཡ་ཡིན་ཟེར་ན། མི་མང་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད། གང་ཟེར་ན་ཁོ་སྨན་བཅོས་དེ་ཡིན་པ་ཡིན་ནའི་སྤྱི་བཏང་ཅིག་རེད། ཨ་ནི་སྨན་བཅོས་དེ་མཐུན་རྐྱེན་ཐོག་ནས་ཡིན་པ་ཡིན་ནའི་ཡང་ཚད་མཐོ་ཤོས་རྩེ་ཕུད་དེ་གནང་ཡོང་དུས་སྐབས་ལ་ཨ་ནི་ཐུགས་ཁྲལ་གནང་དགོས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་གནང་དགོས་ཡ་འདི་ད་མ་གཞི་མ་སྐུལ་དང་བླངས་ཐོག་ནས་སྐུ་ཚེ་ཞབས་པད་གསོག་སྒྲུབ་གནང་ཡ་འདི་རེད། འདི་མང་པོ་ཞིག་གནང་བསྡད་ཡོད་རེད། ད་འདི་མུ་མཐུད་ནས་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ཁོ་ང་ཚོའི་མི་མང་ནང་ལ་དུས་རྟག་ཏུ་དམ་ཚིག་གཙང་མ་ཡག་པོ་ཡོད་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སྒང་ལ་ང་ཚོའི་སྤྱི་ཡོངས་ཀྱི་ཨ་ནི་མི་མང་ནང་ནས་ཁོ་སྤྱི་མཐུན་གྱི་བསོད་ནམས་ཀྱིས་ཁྱོག་པ་ཡིན་པ་ཡིན་ན་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ལ་ཐུགས་ཁྲལ་གནང་དགོས་མ་རེད། ཡིན་པ་ཡིན་ན་ཡང་དུས་རྒྱུན་དུ་ནས་སྐུ་ཚེ་ཞབས་པད་སྒྲུབ་ཡ་དེ་ང་ཚོའི་རྩ་ཆེ་བའི་འགན་རེད་ཅེས་ཞུ་ཡ་འདི་ཨ་ནི་མུ་མཐུད་གནང་རོགས་གནང་ཅེས་ནན་ཏན་ཐོག་ནས་ང་རེ་འདུན་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཀར་ཆིབས་བསྒྱུར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གཟའ་ལྷག་པའི་ཉིན་རང་ཅག་བོད་མི་ཡོངས་ཀྱི་ངོས་ནས་རྐྱེན་སེལ་རིམ་གྲོ་དང་སྐབས་འཕྲལ་སྤྱི་མཐུན་གྱི་བསོད་ནམས་གསོག་པའི་ཆེད་དུ་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོར་སྐུ་གསོལ་སྤྱན་འདྲེན་ཞུས་པ་དང་ཆབས་ཅིག་རྒྱུན་ལྡན་གྱི་གཞུང་འབྲེལ་དགུན་གསོལ་དང་གུང་གསར་གྱི་གཟབ་གསོལ་སྤྱན་འདྲེན་ཡང་མཉམ་དུ་ཞུས་གནང་བ་རེད། སྐབས་དེར་བཀའ་ལུང་དུ་ཞབས་རིམ་ཁག་གང་མང་གྲངས་གསོག་དགོས་པ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ངོས་ནས་ཀྱང་ས་གནས་སོ་སོར་ཞབས་རིམ་སྒྲུབ་སྒོ་ཁག་གི་ཐོག་ལ་གསལ་བསྒྲགས་ཡང་གནང་ཟིན་ཡོད་པ་རེད། ཞབས་རིམ་ཁག་ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་20་ནང་ཚུད་སྨིན་སྒྲུབ་ཀྱི་སྒྲུབ་ཐོ་ཕུལ་དགོས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ཁྱབ་ཁོངས་བཅས་ཀྱི་རྩིས་ལོ་2015-16་ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་ཆ་ཚང་ཟིན་འདུག། བཀའ་ཤག་ནས་སྔོན་རྩིས་འཆར་འབུལ་ཁག་ལ་ཐུགས་ཞིབ་དང་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུ་དེ་ཟླ་བ་འདིའི་ཚེས་པ་19་ནས་ད་རིང་བར་གནང་ཡོད་པ་རེད། སྔོན་རྩིས་ཐུགས་ཞིབ་སྐབས་སུ་ལས་ཁུངས་སོ་སོའི་བཀའ་བློན་དང་དྲུང་ཆེ། འགན་འཛིན། འབྲེལ་ཡོད་ལས་བྱེད་ཚང་མ་ཕེབས་དགོས་ཀྱི་ཡོད་པ་རེད། མཐའ་མའི་བཀའ་འཁྲོལ་གཏན་འབེབས་ཕྱི་ཟླ་3་པའི་གྲོས་ཚོགས་སྐབས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བགྲོ་གླེང་དང་བཅས་གནང་གི་རེད། དེ་ནས་བདུན་ཕྲག་འདིའི་ནང་གི་གནས་ཚུལ་གཙོ་གནད་ཁག་ཅིག་ཕྱོགས་བསྡུས་ཞུས་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་ཐའེ་ཝན་སྲིད་འཛིན་གསར་པ་ལྕམ་སྐུ་ཚའེ་ཨིང་ཝེན་ལ་འཚམས་འདྲིའི་གསུང་འཕྲིན་བསྩལ་ཡོད་པ་རེད། འདི་ལོའི་ཐའེ་ཝན་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཁོང་གིས་སྣེ་ཁྲིད་པའི་མང་གཙོ་ཡར་ཐོན་ཆབ་སྲིད་ཚོགས་པར་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་པ་རེད། ཁོ་མོ་ནི་ཐའེ་ཝན་གྱི་བུད་མེད་སྲིད་འཛིན་ཐོག་མ་དེ་ཡང་ཆགས་ཀྱི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་ཐའེ་ཝན་དུ་དེ་ལྟར་མང་གཙོའི་ལམ་ལུགས་ཀྱི་རྨང་གཞི་བརྟན་པོ་ཚུགས་སྟངས་དེ་ནི་བློ་སྟོབས་སྐྱེ་གཞི་ཞིག་ཡིན་པ་དང་། གང་ཉིད་མང་གཙོར་རྒྱབ་སྐྱོར་མཛད་མཁན་ཞིག་ཡིན་པའི་ཆ་ནས་འདི་ལ་བསྔགས་བརྗོད་མཛད་ཡོད་པ་རེད། དེ་བཞིན་བཀའ་སྤྱི་གཉིས་ཀྱིས་ཀྱང་ད་ལན་ལྕམ་སྐུ་ཁོང་དང་ཁོང་གི་ཆབ་སྲིད་ཚོགས་པར་དེ་ལྟར་རྒྱལ་ཁ་ཆེན་པོ་ཐོབ་པ་ནི་ཐའེ་ཝན་ནང་མང་གཙོའི་སྒྲིག་འཛུགས་སྲ་བརྟན་ཞིག་ཚུགས་ཡོད་པའི་མཚོན་རྟགས་ཡིན་པ་མ་ཟད། བོད་མི་ཚོ་ལ་ཡང་སེམས་ཤུགས་སྐྱེ་གཞི་ཞིག་ཡིན་པ་དང་། དེ་བཞིན་ཁོང་ནི་དུས་ཡུན་རིང་པོ་ནས་བོད་མིའི་གྲོགས་པོ་ཞིག་དང་། ལྷག་པར་དུ་ ད་ལྟའི་བོད་ཀྱི་གནས་སྟངས་ལ་སེམས་འཚབ་ཡོད་མཁན་ཞིག་ཡིན་པར་བསྔགས་བརྗོད་ཞུས་པ་དང་། མུ་མཐུད་ཐའེ་ཝན་གྱི་སྲིད་འཛིན་ངོ་བོ་ཐོག་ནས་ཀྱང་བོད་དོན་བདེན་མཐའ་གསལ་ཐབས་སུ་རྒྱབ་སྐྱོར་གནང་རོགས་ཅེས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་པ་14་ནས་26་བར་སློབ་གྲྭ་ཁག་གི་གཞི་རིམ་བར་མའི་ཚན་རིག་དགེ་རྒན་ཚོ་ལ་དེང་དུས་ཀྱི་ཚན་རིག་སློབ་ཚན་འདི་བཞིན་རིགས་ལམ་སློབ་ཁྲིད་ཐབས་ལམ་ཐོག་ནས་སློབ་ཁྲིད་གནང་སྟངས་སྐོར་ལ་ཟབ་སྦྱོང་ཞིག་གནང་བཞིན་པ་རེད། ཟབ་སྦྱོང་གནང་ཡུལ་སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་ཡིན་པ་དང་། མཉམ་ཞུགས་གནང་མཁན་སམ་བྷོ་ཊ་དང་བོད་ཁྱིམ་སློབ་གྲྭའི་དགེ་རྒན་22་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེང་ལོར་དུ་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གསར་པ་སྐུ་ཞབས་ཨར་ཝིནྡ་ཇཱ་དབ་དང་མཇལ་འཕྲད་ཀྱིས་འཚམས་འདྲི་ཞུས་པ་དང་། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་འདི་བཞིན་མངའ་སྡེ་དེ་གའི་གཞུང་གིས་ལམ་ལྷོང་ལྡན་པའི་ཐོག་ནས་ལག་བསྟར་གནང་ཕྱོགས་ཀྱི་གནད་དོན་ཐོག་བཀའ་བསྡུར་གནང་འདུག། སྐབས་དེར་བཀའ་བློན་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གི་ལས་སྣེ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་རྣམ་པ་ལྷན་འཛོམས་ཐོག་སྤྱི་ཁྱབ་དྲུང་ཆེ་ཁོང་གིས་ཚོགས་འདུ་ཞིག་གཙོ་སྐྱོང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་བཞིན། ཚོགས་འདུ་དེ་རིང་མིན་སྤྱི་ཟླ་2་པའི་ཚེས་7་ཉིན་འཚོགས་འཆར་ཡོད་པ་རེད་འདུག། སྐུ་ཞབས་ཨར་ཝིན་ཇཱ་དབ་ནི་དེ་སྔ་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་འཕར་གྱི་ཐུགས་འགན་བཞེས་མྱོང་བ་དང་། ཟླ་བ་སྔོན་མའི་ནང་མངའ་སྡེའི་སྤྱི་ཁྱབ་དྲུང་ཆེར་བསྐོ་གཞག་བྱུང་བ་ཞིག་ཡིན་པ་རེད། ཡང་གཟའ་ལྷག་པའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་ཧི་མ་ལ་ཡའི་ཁྱིམ་ཚང་ནས་འཕགས་བོད་འབྲེལ་ལམ་སྐོར་ལ་གསུང་བཤད་ལས་རིམ་ཞིག་གནང་ཡོད་པ་རེད། ལས་རིམ་ནང་མཉམ་ཞུགས་གནང་མཁན་རྒྱ་གར་བྱང་ཤར་ཁུལ་གྱི་སློབ་མ་གྲངས་29་ཡིན་པ་དང་། གསུང་བཤད་གནང་མཁན་ཁོངས་སུ་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རྒྱ་གར་རྒྱལ་ཡོངས་སློབ་ཕྲུག་མཐུན་ཚོགས་ཀྱི་ལས་སྣེ་སན་ཇེ་ཤར་མ་དང་། RSS་ཆབ་སྲིད་ཚོགས་པའི་དྲིལ་བསྒྲགས་འགན་འཁུར་བ་ཨོམ་པྲ་ཀཱཤ་བཅས་ཡིན་པ་རེད། ལས་རིམ་འདི་ནི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་དང་བྱང་ཤར་མངའ་སྡེ་དྲུག་གི་སློབ་ཕྲུག་དབར་རིག་གཞུང་བརྗེ་ལེན་གྱི་ལས་རིམ་ཞིག་གི་ཆ་ཤས་རེད་འདུག། So what we are trying to therefore understand is not of one era, but of long-standing physical relationship, environmental relationship, spiritual relationship, linguistic relationship, cultural relationship. Today we are talking of borderless Europe. But on the other hand, we have this restricted border from Ladakh, not even from Ladakh, from Hindu Kush, Karakoram to the Arunachal Pradesh. Not a single person can go across or come. How is it that this relationship can be nurtured if there is no open border? So the issues are serious. The responsibilities are numerous. The challenges are very heavy. The shoulders of young people must therefore be so broad, so educated, so visionary that we have to remember that the current situation need not be the situation on the Himalayas. མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་15་དང་སྤྱི་ཟླ་དང་པོའི་ཚེས་23་རེས་གཟའ་སྤེན་པ་དང་ཉིན་རྒྱབ་ཆུ་ཚོད་3་དང་ཕྱེད་ཀ་བར་རི་འབྲོག་ཟླ་སྐར་ལག་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་གཡང་འགུགས་བྱེད་པ་དང་ཞིང་ལས་ས་བོན་མེ་ཏོག་སྐྱེ་ཤིང་འཛུགས་པ། རབ་གནས་བྱེད་པ། ཚེ་སྒྲུབ་བྱེད་པ། རྒྱུ་ནོར་ཚུར་ལེན་པ། དཀར་ཕྱོགས་དགེ་བའི་ལས་སུ་བཟང་བ་ཡིན། ཉིན་རྒྱབ་ཆུ་ཚོད་3་དང་ཕྱེད་ཀའི་རྗེས་ལ་རི་འབྲོག་ཟླ་སྐར་ནབ་སོ། འབྱུང་འཕྲོད་ས་རླུང་། འབྱུང་འཕྲོད་ངན་པས་གོང་གི་ལས་དོན་རྣམས་འགོ་རྩོམ་རྒྱུ་མེད། གཞན་ཡང་འདིའི་ཉིན་གཉེན་གྱི་རྣམ་ཀུན་བུ་དང་བུ་མོ་གཉེན་སྒྲིག་བྱེད་རྒྱུ་ཐོག་མའི་སྐད་ཆ་བཤད་པའམ་སློང་ཆང་གཏོང་བ། གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། འདིའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉི་མ་ཡིན། བོད་ཟླ་12་པའི་ཚེས་16་དང་སྤྱི་ཟླ་དང་པོའི་ཚེས་24་རེས་གཟའ་ཉི་མ་དང་རི་འབྲོག་ཟླ་སྐར་ནབ་སོ། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རི་མགོ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ལྷ་བསང་དང་ལྷ་གསོལ་བྱ་བ། རྒྱལ་མཚན་དང་བ་དན་སོགས་འཛུགས་པ། རབ་ཏུ་བྱུང་བ། དབང་བསྐུར་བ། སྦྱིན་སྲེག་བྱེད་པ། སྨན་སྦྱོར་བྱེད་པ། ཆོས་འདོན་པ། དཔོན་སོགས་གོ་གནས་བསྐོ་བ། དཔོན་སོགས་མི་ཆེན་སྦྱར་འབྲས་བྱེད་རྒྱུ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། ལྷག་པར་དུ་འབྲུག་ལོ་ར་དགེ་བ་ཡིན། འོན་ཀྱང་ལོ་འདི་ལོ་ནག་ཡིན་པས་ལོ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། ཡིན་ན་ཡང་འདིའི་ཉིན་མཁར་གྱི་རྣམ་ཀུན་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།